བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་2པ་དབོ་ཟླ་བའི་ཚེས་པ་12དང་ཕྱི་ཟླ་4པའི་ཚེས་པ་16རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་རྒྱ་གར་གྲོས་ཚོགས་འཐུས་མི་200ཡིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་Bharat Ratna གཟེངས་རྟགས་འབུལ་ལམ་ཞུ་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་གཉིས་ལ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་སུ་བོད་མིའི་ཁྱད་ལས་དང་ཞབས་པ་གང་མང་ཕེབས་དགོས་པའི་འབོད་སྐུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གཟེངས་རྟགས་མཐོ་ཤོས་Bharat Ratna ཞེས་པ་འབུལ་ལམ་ཞུ་དགོས་སྐོར། རྒྱ་གར་གྲོས་ཚོགས་འཐུས་མི་200ཡིས་གོང་རིམ་ལ་ཞུ་ཡིག་ཅིག་ཕུལ་གནང་འདུག་དེ་ཡང་ཁ་སང་རེས་གཟའ་ཟླ་བའི་ཉིན་རྒྱ་གར་དབུས་གྲོས་ཚོགས་འཐུས་མི་དང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤཱན་ཏ་ཀུ་མར་ལགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་འདུག་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་ནི་རྒྱ་གར་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོའི་ཐུགས་འགན་ཡང་བཞེས་བཞིན་པ་རེད། ཁོང་གིས་སྤེལ་གནང་བའི་གསར་འགོད་གསལ་བསྒྲགས་དེའི་ནང་གྲོས་ཚོགས་འཐུས་མི་གྲངས་200ཡིས་Bharat Ratna ཞེས་པའི་རྒྱ་གར་གྱི་གཟེངས་རྟགས་མཐོ་ཤོས་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུ་དགོས་པའི་ཞུ་ཡིག་ཐོག་མཚན་རྟགས་བཀོད་གནང་ཡོད་སྐོར་དང་། ཞུ་ཡིག་དེ་རྒྱ་གར་གྱི་དབུས་ནང་སྲིད་བློན་ཆེན་སྐུ་ཞབས་Rajnath Singh མཆོག་ལ་ཕུལ་གནང་ཡོད་སྐོར་གསུངས་གནང་འདུག་ཕྱོགས་མཚུངས་སྐུ་ཞབས་ཁོང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་60འི་རིང་འཚེ་མེད་ཞི་བའི་ལམ་ནས་བོད་དོན་བདེན་མཐའ་གསལ་ཆེད་སྣེ་ཁྲིད་མཛད་གནང་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་བཟང་ལ་རྒྱལ་སྤྱིའི་ཁྲོད་ངོས་འཛིན་ཤུགས་ཆེ་ཐོབ་བཞིན་ཡོད་པ་དང་། ལྷག་པར་དུ་1989ལོར་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་གནང་ཡོད་པར་བརྟེན། ད་ཐེངས་རྒྱ་གར་གཞུང་ནས་Bharat Ratna ཞེས་པའི་ཆེས་མཐོའི་གཟེངས་རྟགས་འདི་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུ་དགོས་པའི་རེ་འདུན་ཤུགས་ཆེ་བཏོན་གནང་འདུག་ཕྱོགས་མཚུངས་རྒྱ་གར་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་Nitish Kumar མཆོག་ནས་ཀྱང་། ནུབ་བྷང་གཱལ་གྱི་སྲིད་སྐྱོང་ཟུར་པ་སྐུ་ཞབས་Gopal Krishna Gandhi ལགས་ཀྱིས་རྒྱ་གར་གཞུང་ནས་༸གོང་ས་མཆོག་ལ་གོང་ཞུས་ཆེས་མཐོའི་གཟེངས་རྟགས་དེ་འབུལ་དགོས་པའི་རྩོམ་ཡིག་ཅིག་སྤེལ་ཡོད་པ་དེར་ཡང་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལི་དང་ད་ག་ནང་བཞིན་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་ཆགས་དང་སློབ་གྲྭ་སོགས་སུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་འདུག་མཛད་འཆར་ལྟར་ན་ཚེས་པ་17ཉིན་ལྡི་ལིར་ཕེབས་ཐོན་གནང་རྒྱུ་དང་ཕྱི་ཉིན་ཚེས་པ་18ཉིན་ལྡི་ལི་ནས་ལྡེ་ར་ལྡུན་ཕྱོགས་སུ་ཕེབས་ཏེ་ཉིན་དེར་གླིང་ཚང་གཞིས་ཆགས་དང་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་བཅས་ས་གནས་ཁག་གཉིས་ལ་མཛད་འཆར་བསྐྱང་རྒྱུ་རེད་འདུག་དེ་ནས་རིམ་པས་ས་དོན་ཁམས་ཀ་ཐོག་གཞིས་ཆགས་དང་ཀུམ་རའོ་ག་པ་གཞིས་ཆགས། ཀླེ་མེན་ཊའུན་དོན་གྲུབ་གླིང་གཞིས་ཆགས། ཚེ་རིང་དོན་ལྡན་གཞིས་ཆགས་བཅས་སོ་སོར་འཚམས་གཟིགས་གནང་རྒྱུ་ཡིན་པ་དང་། མཐའ་མ་ཚེས་པ་21ཉིན་ལྡེ་ར་ལྡུན་ཝཱ་ཎ་ཐེབས་རྩ་ཞེས་པའི་རྒྱ་གར་གྱི་ཚོགས་པ་ཞིག་གི་གདན་ཞུ་ལྟར་འཚམས་གཟིགས་གནང་རྒྱུ་རེད་འདུག་ཐེངས་འདིར་ཉིན་གྲངས་དྲུག་གི་གཞུང་འབྲེལ་འཚམས་གཟིགས་དེ་ཚེས་པ་22ཉིན་ཡོངས་སུ་མཇུག་སྒྲིལ་གྱིས་ཕྱིར་རྡ་རམ་ས་ལར་ཕེབས་འབྱོར་གནང་གི་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2012ལོར་གསར་འཛུགས་གནང་བའི་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཁང་དང་། སུད་སི་སྐུ་ཚབ་དོན་ཁང་གཉིས་ཟུང་འབྲེལ་ཐོག་སུད་སི་གྲོང་ཁྱེར་ཛུ་རིག་ནང་གོ་རྟོགས་ལས་རིམ་ཞིག་གོ་སྒྲིག་གནང་སྟེ། བོད་མིའི་ཁེ་ལས་དང་ཞབས་པ་གང་མང་སྒྲིག་འཛུགས་ནང་ཞབས་ཕྱི་ཞུ་བར་ཕེབས་དགོས་པའི་འབོད་སྐུལ་ཤུགས་ཆེ་གནང་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ནས་བོད་ཀྱི་རྩ་དོན་ལ་ཕན་པའི་ཆབ་སྲིད་ཀྱིས་གཙོས་ལས་གཞི་དང་ལས་དོན་འདྲ་མིན་གནང་བཞིན་ཡོད་པ་དེ་ཚོའི་ནང་ཕྱི་རྒྱལ་དུ་བཅའ་བཞུགས་བོད་པ་ཚོས་ཆ་ཤས་ལེན་དགོས་པའི་གལ་གནད་དང་ཆ་ཤས་ལེན་ཕྱོགས་སོགས་ཀྱི་སྐོར་ལ་ཞིབ་ཚགས་པོས་འགྲེལ་བརྗོད་གནང་འདུག་དེ་ཚོའི་ཁོངས་སུ་གཅིག་དེ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཁང་དེ་ཆགས་ཀྱི་ཡོད་པར་བརྟེན། ད་རེས་སུད་སི་གྲོང་ཁྱེར་ཛུ་རིག་ནང་འདུ་འཛོམས་ཤིག་གནང་སྟེ། ཁུལ་དེར་སྒེར་དགོངས་ཐོག་ནས་ཕེབས་ཡོད་པའི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཁང་གསར་འཛུགས་གནང་བའི་བརྒྱུད་རིམ་དང་། ཕུགས་ཀྱི་དམིགས་ཡུལ། ད་བར་ལོ་ཤས་ནང་ཚུད་བོད་མིའི་ཁེ་ལས་དང་ཞབས་པ་རྒན་གཞོན་གྲངས་150ཙམ་ཕེབས་ཡོད་པ་སོགས་ངོ་སྤྲོད་ཞིབ་ཕྲ་གནང་བ་དང་ཆབས་ཅིག་སྒྲིག་འཛུགས་ནང་ཤེས་འཇོན་ལྡན་པའི་ཁེ་ལས་དང་ཞབས་པ་གང་མང་མཉམ་ཞུགས་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་འདུག་ཕྱོགས་མཚུངས་སྐལ་རྡོར་ལགས་ཀྱིས་འདས་པའི་ལོ་15ཙམ་གྱི་ནང་རྒྱ་བལ་འབྲུག་གསུམ་ནས་བོད་པ་ཕྱི་རྒྱལ་ལ་ཕེབས་མཁན་མང་རུ་འགྲོ་བཞིན་ཡོད་པ་མ་ཟད། ཚོད་དཔག་བྱས་ན་ལོ་ལྟར་བོད་པ་3000ཙམ་ཕེབས་ཀྱི་ཡོད་པ་གསུངས་ཤིང་། འགྱུར་ལྡོག་དེས་བོད་ཀྱི་འཐབ་རྩོད་རྒྱུན་སྐྱོང་ལ་ཁྱད་པར་ཇི་ཐེབས་དང་། ད་ག་ནང་བཞིན་བོད་ཀྱི་དཀའ་ངལ་མ་སེལ་བར་དུ་བོད་མིའི་སྒྲིག་འཛུགས་མུ་མཐུད་གནས་ཐབས་སོགས་དང་འབྲེལ་ནས་གཏམ་བཤད་གནང་འདུག། བོད་མིའི་སྒྲིག་འཛུགས་འདི་ད་ང་ཚོའི་གི་བདེན་མཐའ་མ་གསལ་བར་དུ་གནས་འོང་ད། ང་ཚོ་བོད་ལ་ཕར་མ་ལོག་ཡ་ད་ཡོད་རེད་པ། བོད་ཀྱི་དཀའ་ངལ་དཀའ་རྙོག་འདི་མ་སེལ་བར་དུ་ད་ལྟ་རྡ་རམ་ས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་འདི་ང་ཚོའི་གི་མུ་མཐུད་གནས་འོང་རེད། ད་འདི་ག་འདྲས་གནས་ཀྱི་ཡིན་པ་རེད་པ། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཞིན་དངུལ་ཁང་ཚད་ལྡན་ཞིག་ལ་བསྒྱུར་རྒྱུའི་དམིགས་ཚད་དགོས་དངུལ་གྲངས་འབོར་དེ་ཟིན་ཐུབ་ཆེད་དུ། ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོས་མ་རྩ་གང་མང་བླུག་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཅིག་ག་ལབ་རེད། ལུང་པའི་གི་ཡུལ་ཁྲིམས་ཀྱི་ད་ཡོད་རེད་པ། ད་ཁྲིམས་ཐོག་ནས་རང་འདུག་འགྲོ་བསྡད་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ད་འདི་ནང་ལ་ད་རིམ་པས་མ་གཞི་ང་ཚོ་འདུག་མ་རྣམ་པ་ཚོ་ལ་མ་འདུག་གསལ་བསྒྲགས་སྤེལ་གྱི་གོ་སྐབས་རག་གི་རེད་བསམ་གྱི་ཡིན་ན། ད་ལྟའི་ཆ་ལ་ང་ཚོ་ལ་ངས་ད་རེས་འདི་རྣམ་པ་ཚོ་དེ་ཕེབས་མཁན་ཡིན་ནའི་འདྲ། རྣམ་པ་ཚོ་བརྒྱུད་ནས་ཨ་ནི་ཅིག་སྐུ་མཆེད་ནང་མི་ཨ་ནི་དོ་དགའ་བོ་ཉེ་བོ་སུ་ཡིན་ནའི་རེད་པ། དེའི་ཐོག་ལ་ད་ནི་ང་ཚོ་ག་རེ་དགོས་རེད་ཟེར་ན་མ་རྩ་དགོས་རེད། ད་རྣམ་པ་ཚོ་དེའི་ནང་ལ་ད་མ་རྩ་བླུག་རོགས་གནང་ཞུ་ཡ་ཡིན་རེད་པ། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེའི་གསར་འགྱུར་གྱིས་གཙོས་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།